ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་4པའི་ཚེས་པ་22དང་། ཕྱི་ལོ་2015ལོའི་ཟླ་བ་6པའི་ཚེས་པ་10གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་བྷི་ལུ་མའུན་ཊེན་ས་གནས་སུ་ཉིན་གྲངས་ལྔའི་ཆོས་འབྲེལ་མཇུག་སྒྲིལ་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16པའི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་བསྡུ་ཟླ་བ་10པའི་ཚེས་པ་18དང་། དངོས་གཞི་འོས་བསྡུ་དེ་ཟླ་བ་3པའི་ཚེས་པ་20ཉིན་གནང་གཏན་འཁེལ་འདུག་སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་དང་སྤྱི་འཐུས་དགེ་བཤེས་རྣམ་དག་གཙུག་ཕུད་ལགས་རྣམ་གཉིས་རྒྱ་གར་ལྷོ་ཕྱོགས་སུ་བོད་མི་སུད་ཚོང་གནང་ཡུལ་ས་ཁུལ་ཁག་ཅིག་དང་ཀོ་ལེ་གྷལ་དོན་ལྡན་གླིང་གཞིས་ཆགས་བཅས་སུ་ཕྱོགས་ཕེབས་གནང་འདུག་ད་ག་ནང་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཐེག་ཆེན་གསོ་སྦྱོང་གི་སྡོམ་པའི་ཕན་ཡོན་སྐོར་ངོ་སྤྲོད་བཅས། གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་བྷི་ལུ་མའུན་ཊེན་སི་གྲོང་ཁྱེར་ནང་གི་ལིའུ་ར་ས་གནས་སུ་བསྩལ་བའི་ཆོས་འབྲེལ་གྱི་མཛད་འཕྲིན་ཁག་ལེགས་པར་མཇུག་སྒྲིལ་མཛད་འདུག་གྲོང་ཁྱེར་གྱི་མཐའ་རུ་ཆགས་པའི་ས་གནས་དེར་ཕྱི་ཚེས་5ནས་9བར་ཉིན་གྲངས་ལྔའི་རིང་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བཀའ་དབང་གསུང་ཆོས་སྩལ་ཡོད་པ་རེད། ཆོས་འབྲེལ་མཇུག་སྒྲིལ་སྐབས་ཆིབས་བསྒྱུར་གོ་སྒྲིག་ཚོགས་ཆུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སླར་ཡང་ཆིབས་བསྒྱུར་གྱིས་ཆོས་འབྲེལ་གནང་སྐྱོང་ཡོང་བའི་གསོལ་འདེབས་ཡང་ཞུས་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ཁུལ་དེར་ཆོས་འབྲེལ་དང་བསྟུན་མི་མང་ལ་བཟོད་སྒོམ་ཉམས་ལེན་གྱི་རྣམ་དཔྱོད་ཅེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་བ་དང་། དེ་བཞིན་རྒྱ་རིགས་ཚོགས་ཁག་ཅིག་དང་མཇལ་འཕྲད་བཅས་མཛད་ཡོད་པ་རེད། སྤྱི་ཟླ་6པའི་གི་ཚེས་4ནས་ཚེས་9བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྷི་ལུ་མའུན་ཊེན་གྱི་གནས་ཡུལ་ཕེར་མོན་རི་སོར་ལ་དཔལ་གསང་བ་འདུས་པའི་གི་བཀའ་ཆོས་དང་འཇིགས་བྱེད་ཀྱི་བཀའ་དབང་བཀའ་དྲིན་བསྐྱངས་གནང་མཛད་ནས་ཨ་ནི་མཛད་རིམ་ལེགས་པར་གྲུབ་སོང་། ཨ་ནི་སང་ཉིན་ཆུ་ཚོད་8པའི་ཐོག་ལ་ཨ་ནི་སིད་ནི་གྲོང་ཁྱེར་བརྒྱུད་ནས་བྷི་རི་སི་བྷེན་ལ་ཆིབས་བསྒྱུར་གནང་ཡ་རེད། མཛད་རིམ་ནང་གསལ། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་སིད་ནི་ནང་བདེ་སྐྱིད་དང་དེའི་འབྱུང་རྩ་ཞེས་པའི་བརྗོད་གཞི་ཐོག་གི་ལྷན་ཚོགས་སུ་ལྷན་ཞུགས་མཛད་རྒྱུ་དང་། དེ་ནས་བྷི་རི་སི་བྷེན་ནང་ཆིབས་བསྒྱུར་བསྐྱང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16པའི་སྔོན་འགྲོའི་འོས་བསྡུ་དེ་ཟླ་བ་10པའི་ཚེས་པ་18དང་། དངོས་གཞིའི་འོས་བསྡུ་དེ་ཕྱི་ལོ་2016ལོའི་ཟླ་བ་3པའི་ཚེས་པ་20ཉིན་གནང་གཏན་འཁེལ་འདུག་ད་རིང་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་དབུས་འོས་བསྡུ་ལས་ཁང་ནས་གསར་འགོད་གསལ་བསྒྲགས་དང་སྦྲགས། ཚང་མས་འོས་བསྡུ་ལས་རིམ་ནང་ཆ་ཤས་ལེན་རྒྱུ་གལ་ཆེན་པོ་ཡིན་པ་གསུངས་སོང་། གསར་འགོད་གསལ་བསྒྲགས་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། ཨ་ནི་བོད་མི་མང་སྤྱི་འཐུས་སྐབས་16པའི་ད་འོས་བསྡུ་དང་འབྲེལ་བ་ཡོད་པའི་གི་གསར་འགོད་ལྷན་ཚོགས་དང་པོ་འདི་འདུག་སེ་ཆགས་ཀྱི་ཡོད་རེད། ཨ་ནི་འདི་མར་ཡིག་ཐོག་ལ་ཡང་འདུག་སེ་བྱས་བཀོད་ཡོད་པ་ཡིན་དུས། འདི་མར་ཡིག་ཐོག་རང་ནས་མར་སྒྲོག་སྦྱང་ཞུ་གི་ཡིན་ཟེར་བྱས། བཙན་བྱོལ་བོད་མིའི་འོས་བསྡུའི་ལས་དོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས། དང་པོ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལེའུ་4པ་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ། དོན་ཚན་37པ་བོད་མི་མང་སྤྱི་འཐུས་ཀྱི་ཡོང་ཁུངས་དང་གྲངས་ཚད། བཅའ་ཁྲིམས་དོན་ཚན་37པའི་དགོངས་དོན། བོད་ཀྱི་ས་ཁུལ་ཆོལ་ཁ་གསུམ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་ཕོ་མོ་ཁྱད་མེད་10རེ་དང་། དེའི་ནང་ཉུང་མཐར་བུད་མེད་གཉིས་རེ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ལྔ་པོ་རེ་རེ་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས་རེ། བྱང་ཨ་རི་དང་ལྷོ་ཨ་རི་ཁུལ་གནས་སྡོད་བོད་མིའི་ཁོངས་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཉིས། ཡུ་རོབ་དང་ཨ་ཧྥེ་རི་ཀ་ཁུལ་བོད་མིའི་ཁོངས་ནས་སྤྱི་འཐུས་གཉིས། རྒྱ་བལ་འབྲུག་གསུམ་ཕུད་པའི་ཨེ་ཤེ་ཡ་དང་ཨོ་སི་ཨེ་ཤེ་ཡ་ཁུལ་གནས་སྡོད་བོད་མིའི་ཁོངས་ནས་འོས་བསྡུ་བྱས་པའི་སྤྱི་འཐུས་གཅིག་བཅས་བོད་མི་མང་སྤྱི་འཐུས་ཀྱི་རྩ་འབོར་45ངེས་པ་རེད། གཉིས་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ལེའུ་2པ་དོན་ཚན་5པ་ནང་གསལ་གསུམ་པ་ནང་གསལ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་འགོད་སྐབས། འོས་བསྡུའི་ལས་རིམ་འགོ་ཚུགས་པ་ནས་དངོས་གཞི་གྲུབ་འབྲས་གསལ་བསྒྲགས་མ་ཟིན་བར། དབུས་འོས་བསྡུ་ལས་ཁང་དུ་འོས་བསྡུའི་འགན་འཛིན་ལས་འཕར་གཉིས་བསྐོ་གཞག་དགོས་ཞེས་གསལ་བ་ལྟར། ཕྱི་ལོ་2015དང་16ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། བོད་མི་མང་སྤྱི་འཐུས་སྐབས་16པའི་སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་འདིའི་ཆེད། དགེ་བཤེས་བསྟན་པ་བཀྲ་ཤིས་ལགས་དང་བསྟན་འཛིན་ཆོས་འཕེལ་ལགས་གཉིས་འོས་བསྡུའི་འགན་འཛིན་ལས་འཕར་དུ་བསྐོ་གཞག་གནང་བ་དང་། ཕྱི་ལོ་2015ཟླ་བ་6པའི་ཚེས་6རེས་གཟའ་སྤེན་པ་ཉིན་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བའི་མདུན་ལས་ཁུར་དམ་འབུལ་དང་སྦྲགས་འོས་བསྡུའི་ལས་རིམ་འགོ་འཛུགས་ཞུས་པ་ཡིན། གསུམ་པ། འོས་བསྡུའི་སྒྲིག་གཞི་དོན་ཚན་17 18 21 22བཅས་ཀྱི་ནང་གསལ་ལྟར། འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་ཕྱོགས་སོགས་ས་གནས་འོས་བསྡུའི་འགན་འཛིན་ཡོངས་ལ་སྒྲིག་གསལ་འོས་འཕེན་པའི་མིང་གཞུང་དངོས་ཡོད་ཁག་གཞིར་བཟུང་དག་བཤེར་དང་། 2015ཟླ་བ་10པའི་ཚེས་30ནང་ཚུན། བོད་མི་རང་ལོ་18གསར་དུ་སོན་པ་དེབ་སྐྱེལ་བྱ་རྒྱུའི་ལས་དོན་འགོ་འཛུགས་དགོས་པའི་བཀོད་ཁྱབ་ཞུས་ཡོད། འོས་འཕེན་པའི་ཆ་རྐྱེན་མེད་ཐབས་མེད་པ་ནི་བཙན་བྱོལ་བོད་མིའི་དང་བླངས་དཔྱ་ཁྲལ་ལག་དེབ་ལྗང་ཁུ་དེ་ཡིན། དཔྱ་དངུལ་འབུལ་ཆད་མེད་པ་དང་ས་གནས་སོ་སོར་འོས་འཕེན་པའི་མིང་གཞུང་དེབ་སྐྱེལ་དགོས་པ། འོས་བསྡུའི་ཐོབ་ཐང་ལེན་པར་ས་གནས་གང་དུ་ཕེབས་ཀྱང་དཔྱ་ཁྲལ་ལག་དེབ་མཉམ་འཁྱེར་དགོས་པ་གནད་ཀྱི་སྙིང་པོ་ཡིན། ཕྱི་ལོ་2015དང་16ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16པའི་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ། 2015ཟླ་བ་10པའི་ཚེས་18རེས་གཟའ་ཉི་མ་དང་། དངོས་གཞིའི་འོས་བསྡུ་ཆེན་མོ། 2016ཟླ་བ་3པའི་ཚེས་20རེས་གཟའ་ཉི་མ་བཅས་སོ་སོར་བོད་མིའི་འདུས་སྡོད་ཡོངས་སུ་ཉིན་རྒྱ་དུས་གཅིག་བྱ་རྒྱུའི་དུས་ཚེས་གཏན་འཁེལ་ཟིན་པ་ཡིན། ལྔ་པ། འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་གསལ། བརྒྱད་པ་བསྐྱར་བཅོས་གསར་འཇུག་ནང་གསལ་འབྲེལ་ཡོད་ནས་ཉམས་ལེན་འགན་སྲུང་ཞུ་སྒོ་རྣམས་སྒྲིག་གསལ་འཆུག་མེད་དམ་འཛིན་ཞུ་དགོས་པ་དང་། ནང་གསལ་དགུ་པ་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་རྣམས་ནམ་ཡིན་ལ། དབུས་འོས་བསྡུ་ལས་ཁང་ནས་འོས་གཞིར་ཞུགས་མི་དང་དེའི་རྒྱབ་སྐྱོར་བའི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་དང་། རྩིས་ཁྲ་འབུལ་ཕྱོགས། དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་ཁ་གསལ་བྱེད་དགོས་ཞེས་གསལ་བ་ལྟར་དོན་ཚན་དགུ་ཅན་ཟུར་དུ་གཏན་འབེབས་ཞུས་ཡོད། ད་ལྟ་མར་སྙན་སེང་ཞུ་ཡས་ཡིན། དྲུག་པ། བོད་མིའི་འདུས་སྡོད་ས་གནས་ཁག་ཏུ་འོས་བསྡུའི་ལས་དོན་རྣམས་སྒྲིག་མཐུན་ཚགས་ཚུད་ཡོང་ཐབས་སུ་ས་གནས་འོས་བསྡུའི་འགན་འཛིན་དང་ཚོགས་མི་བཅས་ཚོགས་བཅར་བ་གྲངས་90གོ་གྲངས་སྐོར་ལ་འོས་བསྡུ་དང་འབྲེལ་བའི་ཟབ་སྦྱོང་ཞིག་རིང་མིན་སྤྱི་ཟླ་7པའི་ཟླ་མཇུག་ཙམ་དུ་རྡ་ས་སྣེ་ལེན་ཁང་དུ་གོ་སྒྲིག་ཞུ་རྒྱུ་ཡིན་པ་བཅས་ཀྱི་གསལ་བསྒྲགས། དེ་བཞིན་འོས་བསྡུ་སྒྲིག་གཞིའི་ནང་འོས་གཞིར་ཞུགས་མཁན་དང་དེའི་རྒྱབ་སྐྱོར་བས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་དང་། རྩིས་ཁྲ་འབུལ་ཕྱོགས་དང་དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་ཁག་ཡང་གསལ་བསྒྲགས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་སྐབས་16པའི་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་འགོ་འཛུགས་དང་འབྲེལ། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་24པའི་ནང་གསེས་དགུ་པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འདི་སྒྲིག་གཞི་འདི་ལུང་འདྲེན་ཞུས་ཡོད་རེད། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་གཞིར་ཞུགས་མི་དང་། དེའི་རྒྱབ་སྐྱོར་བའི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་དང་། རྩིས་ཁྲ་འབུལ་ཕྱོགས། དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་ཁ་གསལ་བྱེད་དགོས། ཞེས་གསལ་བའི་འབྲུ་དོན་འོག་དང་པོ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞིར་ཞུགས་མི་དང་། དེའི་ཕྱོགས་གཏོགས་ཀྱི་འོས་བསྡུའི་རྒྱལ་ཁ་ཐོབ་ཆེད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་དྲིལ་བསྒྲགས་བྱ་ཡུལ་གསར་ཤོག་ཁག་ནང་བསམ་ཚུལ་དཔར་འགྲེམས་བྱེད་རྒྱུ་དང་། སྦྱར་ཡིག་འདྲ་མིན་བཟོ་རྒྱུ། དེབ་ཆུང་དང་སྒྲ་འཛིན་འཁོར་ཐག་བཟོ་རྒྱུ། མི་མང་འདུ་འཛོམས་སྐབས་སོ་སོའི་བསམ་ཚུལ་གཏམ་བཤད་བྱ་རྒྱུ། དྲ་རྒྱ་དང་སྤྱི་ཚོགས་དྲ་ལམ་སོགས་བརྒྱུད་གསལ་བསྒྲགས་སྤེལ་རྒྱུ་བཅས་འོས་གཞིར་ཞུགས་མི་སོ་སོའི་དྲིལ་བསྒྲགས་ཐོག་སྔོན་འགྲོའི་གཏོང་རྒྱུའི་ཚད་གཞི། སྲིད་སྐྱོང་ལ་ཧིན་སྒོར་80000ཐམ་པ་དང་། སྤྱི་འཐུས་བྱེ་བྲག་པ་ལ་ཧིན་སྒོར་30000ཐམ་པ་ལས་མ་བརྒལ་བ་གཏོང་ཆོག་ཀྱང་། འགྲོ་གྲོན་གཏོང་རྒྱུའི་དངུལ་འབོར་ཁྲིམས་མཐུན་ཡིན་དགོས། གཉིས་པ། གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཁག་ཕུད། སྤྱི་སྒེར་སུ་ཐད་ནས་སྲིད་སྐྱོང་ངམ་སྤྱི་འཐུས་འོས་གཞིའི་སྐྱེ་བོ་དེའི་ཡིག་ཐོག་ཆོག་མཆན་མེད་པར་ས་གནས་གང་དུ་ཡང་རྒྱབ་གཉེར་གསལ་བསྒྲགས་དང་དེ་འབྲེལ་འགྲོ་སོང་གཏོང་མི་ཆོག་ཆོག་མཆན་ཡོད་པའི་འགྲོ་སོང་ཁག་འོས་གཞི་ཡོད་པའི་སྐྱེ་བོ་དེའི་འོས་བསྡུ་དང་འབྲེལ་བའི་འགྲོ་གྲོན་རྩིས་ཁྲའི་ཁོངས་སུ་བརྩི་དགོས། གསུམ་པ། འོས་གཞིའི་སྐྱེ་བོ་སོ་སོའི་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་བྱུང་སོང་རྩིས་ཁྲ་མཐའ་དག་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་མ་ཟིན་གོང་། འོས་མི་ཡོང་ཁུངས་སོ་སོའི་ས་གནས་འོས་བསྡུ་ལས་ཁང་དུ་འབུལ་དགོས། བཞི་པ། སྲིད་སྐྱོང་ངམ་སྤྱི་འཐུས་སུ་འོས་པའི་མི་འགྲོ་དམིགས་འཛུགས་ཀྱི་རྒྱབ་གཉེར་གསལ་བསྒྲགས་ཡིག་ཆ་དང་ལྟེབ་ཤོག་འགྲེམས་སྤེལ། གྱོང་སྦྱོར་པར་རིས་གསལ་བསྒྲགས་སོགས་ཀྱི་ནང་འགྲེམས་སྤེལ་དང་པར་སྐྲུན་བྱེད་མཁན་གཉིས་ཀྱི་མིང་བྱང་ངེས་གསལ་དགོས་རྒྱུ། ལྔ་པ། འོས་གཞིར་ཞུགས་མཁན་སུ་ཐད་ནས་ཀྱང་། སྐབས་དོན་སོ་སོར་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དུ་དྲིལ་བསྒྲགས་ཡིག་ཆའི་ཐོག་༸གོང་ས་མཆོག་གི་སྐུ་པར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། དེ་བཞིན་མཚོན་རྟགས་ཚུལ་དུ་བོད་རྒྱལ་ཁབ་ཀྱི་རྒྱལ་དར་དང་བོད་ཀྱི་ས་ཁྲ་སོགས་གང་བྱུང་ཡང་གང་དུ་ཡང་བེད་སྤྱོད་མི་ཆོག་དྲུག་པ། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་ཞུགས་མཁན་དང་དེའི་ཕྱོགས་གཏོགས་བྱེད་མིའམ་རྒྱབ་སྐྱོར་བ་རྣམས་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་ཆེན་མོ་གཉིས་ཀར་བྱ་དུས་ཀྱང་། འོས་བསྡུའི་སྒྲིག་གཞི་དོན་ཚན་24པ་ཆ་ཚང་ཚུལ་བཞིན་ཐུགས་སྣང་གིས་ཉམས་ལེན་མ་རྫོགས་པར་སྒྲིག་སྲུང་དགོས། ལྷག་པར་ནང་གསེས་བདུན་པའི་ནང་ འོས་བསྡུའི་དུས་ཚིགས་ཀྱི་ཉིན་གྲངས་གཉིས་གོང་ནས་འོས་བསྡུ་མ་ཟིན་བར་རྒྱབ་གཉེར་གསལ་བསྒྲགས་བྱེད་མཚམས་འཇོག་དགོས་ཞེས་གསལ་བ་ལྟར་དང་། འོས་བླུགས་པའི་ཉིན་མོ་དེར་འོས་འཕེན་པར་བརྒྱུད་སྐུར་ཤོག་འཛར་འགྲེམས་སྤེལ་སོགས་དངོས་ཤུགས་བརྒྱུད་གསུམ་ནས་མི་ཆོག། བདུན་པ། འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་སྒོ་ཁག་གནས་ཡུལ་རྒྱལ་ཁབ་སོ་སོའི་ཡུལ་ཁྲིམས་དང་མ་འགལ་བ་བྱེད་དགོས་ཐོག་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ཏུ་འོས་གཞིར་ཞུགས་མཁན་མི་འགྲོའི་འདྲ་པར་དང་གསལ་བསྒྲགས་ཡིག་ཆ་སོགས་སྦྱོར་འགྲེམས་མི་ཆོག། བརྒྱད་པ། འོས་གཞིར་ཞུགས་མི་དང་དེའི་ཕྱོགས་གཏོགས་བྱེད་མིའམ་རྒྱབ་སྐྱོར་བ་སུ་ཐད་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་སྤེལ་རྒྱུ་དང་། གསར་འགོད་གསལ་བསྒྲགས་དེ་བཞིན་གསལ་བསྒྲགས་ཡིག་འགྲེམས་སོགས་བྱ་དགོས་རིགས་ས་གནས་དེ་གའི་འོས་བསྡུ་ལས་ཁང་ལ་མཁྱེན་རྟོགས་སླད་སྙན་སེང་ཞུ་དགོས། དགུ་པ། གོང་གསལ་དོན་ཚན་གང་རུང་དང་འགལ་བ་དངོས་ར་འཕྲོད་པ་བྱུང་ཚེ། འོས་བསྡུའི་སྒྲིག་གཞི་དོན་ཚན་25པའི་དགོངས་དོན་འོག་འགལ་ཚབས་ལ་གཞིགས་ཏེ་སྒྲིག་དོན་ཉེས་ཆད་འགེལ་རྒྱུ་བཅས་ཀྱི་རྩ་འཛིན་ལམ་སྟོན་བཀོད་ཁྱབ་ཏུ་དབུས་འོས་བསྡུ་ལས་ཁང་ནས་2015ཟླ་བ་6པའི་ཚེས་10ལ། གལ་སྲིད་གོང་གི་སྒྲིག་གཞི་ཁག་ལ་བརྩི་སྲུང་མ་བྱས་པའི་གནད་དོན་རིགས་བྱུང་ན་སྒྲིག་གཞི་དགོངས་དོན་ཉེས་ཆད་འདི་དག་འདུག། དོན་ཚན་24པའི་གནད་དོན་དེ་གྱད་དེ་འགལ་ཟླ་བྱུང་བ་ཡིན་ན་འདི་གི་ཉེས་ཆད་དང་ཆད་པ་ཉེས་པ་ག་རེ་བཏང་གི་ཡོད་ན་འདི་དོན་ཚན་25འདི་ནང་ལ་ཡོད་རེད། བྱས་ཙང་འདི་གཞི་བཟུང་གིས་ནི་དོན་ཚན་25འདིའི་ཐོག་ནས་ཡང་ནི་ལག་ལེན་བསྟར་གྱི་ཡིན་ཟེར་བྱས་འདི། ཨ་ནི་དོན་ཚན་25འདི་ནང་ལ་ག་རེ་གསལ་མེད་འདི་དེ། འོས་བསྡུའི་འགན་འཛིན་ལས་པ་བསྟན་པ་བཀྲ་ཤིས་ལགས་ཀྱིས་མར་ཅིག། 24ནང་ནས་ཨ་ནི་ད་གནད་དོན་ཁག་དེ་ལ་གལ་སྲིད་ཨ་ནི་ད་འགལ་འཛོལ་བྱུང་བ་ཡིན་ན་25ནང་དེ་ལ་རིམ་པ་གསུམ་ཟིག་ཡོད་རེད། འོས་གཞིའི་ནང་ལ་ཞུགས་མཁན་གྱི་ཨ་ནི་མི་དེ་ལ་ཨ་ནི་དེ་འདྲ་གི་དོན་དག་ཅིག་བྱུང་བ་ཡིན་ན། ད་དེའི་གི་ཨ་ནི་ཁོ་རང་གི་ཅིག་ག་རེ་ཟེར་དགོས་རེད། ཉེས་པ་གི་ལྕི་ཡང་ལ་བརྟེན་བྱས་ཀྱི་ནི། ད་འོས་སྔོན་འགྲོ་བླུགས་ཚར་ར་འདྲ་བོ་ཅིག་ཡིན་ན་འོས་གཞི་ཆ་ཚང་རྩིས་མེད་བཏང་ཡ་དང་། ཨ་ནི་ལོ་3ནས་ལོ་10གི་བར་དེ་ལ་ཁོ་རང་འོས་གཞི་ལ་ཞུགས་མི་ཆོག་ཡ་གི་ཨ་ནི་ཐོབ་ཐང་འཕྲོག་ཡ་གཅིག་རེད། ཨ་ནི་འོས་འཕེན་མཁན་གྱི་ངོས་ནས་ཡང་དེ་འདྲ་གི་ཨ་ནི་འགལ་འཛོལ་བྱུང་བ་ཡིན་ན་ལོ་3ནས་མར་10གི་བར་དེ་ལ་ཁོ་རང་གི་འོས་གང་ལྟར་འོས་ཤོག་གི་ཆ་ཤས་ལེན་མི་ཆོག་པ་དེ་རེད། ད་དེ་ནས་གཅིག་ཨ་ནི་འོས་བསྡུ་ལས་ཁང་གི་ལས་བྱེད་དང་འབྲེལ་བའི་གི་སྟེང་ནས་ཨ་ནི་གནད་དོན་དེ་འདྲ་ཅིག་བྱུང་བ་ཡིན་ན་ད་དབུས་ཡིན་ན་རེད། ས་གནས་ཡིན་ན་རེད། ག་བ་ནས་བྱུང་བ་ཡིན་ན་ད་དེའི་སྐབས་དེ་ལ་གང་ལྟར་ག་རེ་ཟེར་དགོས་རེད། ཨ་ནི་ལས་གནས་ནས་འཕྲལ་དུ་ཨ་ནི་གནས་དབྱུང་གཏོང་དགོས་གི་ད་ཉེས་ཆད་རིམ་པ་གསུམ་དེ་འདུག་སེ་རེད་ཤག། གོང་གི་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་དྲིལ་བསྒྲགས་ཀྱི་འགྲོ་གྲོན་དངུལ་འབོར་འབུམ་བརྒྱད་དང་གསུམ་གྱི་གཏན་འབེབས་གནང་སྟངས་དེ་འདི་ལྟར་རེད་འདུག། སྲིད་སྐྱོང་ལ་ཡ་འབུམ་བརྒྱད་བཞག་ཡས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། སྲིད་སྐྱོང་དེ་ཆོལ་ཁ་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཡ་འོས་ཤོག་བླུག་དགོས་ཀྱི་དུས་གཞི་རྒྱ་ཆེ་ཡ་ཡོད་རེད། སྤྱི་འཐུས་དེ་ཆོལ་ཁ་དང་ཆོས་ལུགས་ཡོད་པ་ཡིན་དུས་ག་ལ་ཡ་གཞི་རྒྱ་ཆུང་བ་ཡོད་རེད། གལ་སྲིད་དབུས་གཙང་གི་སྤྱི་འཐུས་ཅིག་བཞག་གནང་གི་ཡོད་པ་ཡིན་ན་ཁོ་དབུས་གཙང་གི་ས་ཁུལ་དང་ཁྱབ་དེ་ཚད་དེ་ལ་མ་གཏོགས་སྤྱི་ཡོངས་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། དཔལ་ལྡན་སྲིད་སྐྱོང་འདི་ཨ་ནི་ཆ་ཚང་ལ་ཡ་ཁྱབ་ཀྱི་ཡོད་དུས་ག་ལ་ཡ་ཨ་ནི་འདི་གིས་ད་སོ་སོའི་ག་ས་རྒྱལ་ཁ་ཐོབ་ཡའི་ཆེད་དུ་ལ་ཡ་ཕར་ཚུར་ཕྱོགས་སྐྱོད་གནང་དགོས་ཡོད་ན་དེ་ག་ཚོད་མང་ང་ཅིག་ད་གང་ཅིའི་གནད་དོན་གང་ཅིའི་ཐོག་ལ་ཡིན་པ་ན་དེ་ཙམ་གྱིས་འགྲོ་སོང་མང་ང་འགྲོ་གི་ཡོད་པའི་འདིའི་རྒྱུ་མཚན་ཐོག་ནས་ཡ་ཆ་བཞག་བཞག་པ་ཅིག་རེད། ད་ག་ནང་བཞིན་གྱི་ཨ་ནི་ཕྱི་རྒྱལ་ལ་ཡོད་བསྡད་པ་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ང་ཚོ་དེ་རྒྱ་གར་ཡ་བལ་འབྲུག་གསུམ་ལ་ཡོད་པ་ན་འདི་ག་ནས་བཞེངས་ཀྱི་ཡོད་ན་ད་གང་ལྟར་འདི་གཅིག་གྱུར་རང་ཁྱབ་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཕྱི་རྒྱལ་ནང་ལ་ཡོད་བསྡད་པ་འདི་གས་དེ་ཨ་ནི་ཡང་ཆོལ་ཁ་དང་ཆོས་ལུགས་འདི་ཡོད་མ་རེད། ཕྱི་རྒྱལ་ནང་ལ་ཡོད་པ་དེ་ཆོལ་ཁ་ཆོས་ལུགས་རིས་མེད་ཐོག་ནས་ཡང་འོས་འདེམས་གནང་ཡས་ཅིག་རེད། རྒྱ་གར་ནང་རྒྱ་གར་དང་ནི་ད་ག་ནང་བཞིན་བལ་ཡུལ་འབྲུག་འདི་ནང་ལོགས་ལ་ཡིན་པ་ན་ཡང་ཆོལ་ཁ་ཆོས་ལུགས་འདི་བརྩི་གནང་དགོས་ཀྱི་ཡོད་རེད། འོས་བསྡུ་སྒྲིག་གཞིའི་དགོངས་དོན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་དང་བསྟན་འཛིན་ཆོས་འཕེལ་ལགས་རྣམ་གཉིས་འོས་བསྡུ་འགན་འཛིན་ལས་འཕར་དུ་བསྐོ་གཞག་དང་། ཚེས་པ་6ཉིན་ཆེས་མཐོའི་ཁྲིམས་ཞིབ་པའི་ཆེ་བའི་མདུན་ནས་ལས་འཁུར་དམ་འབུལ་ཡང་ཞུས་གྲུབ་པ་རེད། སྤྱི་འཐུས་དགེ་བཤེས་རོང་པོ་བློ་བཟང་སྙན་གྲགས་ལགས་དང་སྤྱི་འཐུས་དགེ་བཤེས་རྣམ་དག་གཙུག་ཕུད་ལགས་རྣམ་གཉིས་ས་གནས་ས་བགོས་ལྟར། རྒྱ་གར་ལྷོ་ཕྱོགས་ཀོ་རི་ཀ་ནལ་དང་ཨུ་ཊི་བཅས་བོད་མིས་སུད་ཚོང་གནང་སའི་ས་གནས་གཉིས་དང་། དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་བཅས་སུ་ཕྱོགས་ཕེབས་གནང་འདུག། ཕྱོགས་ཕེབས་ལས་རིམ་དེ་ཕྱི་ཚེས་21ནས་24བར་གནང་བ་དང་། སྐབས་དེར་ས་གནས་སོ་སོའི་སུད་ཚོང་གནང་མཁན་བོད་པ་དང་། དེ་བཞིན་གཞིས་ཆགས་སེར་སྐྱ་མི་མང་སློབ་ཕྲུག་བཅས་པ་དང་གཞིས་ཆགས་ནང་གི་སྐད་སྦྱོང་ཉམ་ཐག་བཅས་དང་ཐུག་འཕྲད་དང་། དགོན་སྡེ་བཅས་སུ་གནས་མཇལ་གནང་འདུག། སྐབས་དེར་སེར་སྐྱ་མང་ཚོགས་སྤྱི་ལ་གཙོ་བོ་བོད་ནང་གི་ཛ་དྲག་གནས་སྟངས་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར། བོད་རྒྱའི་དཀའ་རྙོག་སེལ་བའི་ཐབས་ལམ་དབུ་མའི་ལམ་གྱི་སྲིད་བྱུས་སྐོར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་དང་དེ་བཞིན་དོལ་རྒྱལ་སྐོར་དང་། ཤེས་རིག་གི་ཕྲུ་གུ་གསུམ་པ་ཡན་ཆད་ལ་མཐུན་རྐྱེན་སྦྱོར་སྤྲོད་ཀྱི་ལས་གཞི་དང་། སྐབས་རྗེས་མའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུར་ཆ་ཤས་ངེས་པར་དུ་ལེན་དགོས་གལ་ཆེ་བའི་སྐོར་སོགས་ བརྗོད་གཞི་ཁག་འདྲ་མིན་ཐོག་ལ་གཏམ་བཤད་གནང་བ་དང་། དེ་བཞིན་གྱི་མི་མང་གི་བདེ་སྡུག་གསན་ཞིབ་དང་། ས་གནས་ཀྱི་ལས་སྣེ་དང་མཉམ་དུ་བཞུགས་མོལ་ཚོགས་འདུ་བཅས་གནང་ཡོད་པ་རེད། དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ཐེག་ཆེན་གསོ་སྦྱོང་གི་སྡོམ་པའི་ཕན་ཡོན་སྐོར་གྱི་ལས་རིམ་དེ་སྔ་མའི་འཕྲོས་ནས་མུ་མཐུད་གཟིགས་རོགས་གནང་། འདི་ཡིན་དུས་ཙང་ནས་རྒྱལ་པོ་བྱམས་པའི་སྟོབས་འདིས་ཐུགས་དགའ་བཞིན་སྤྲོ་བཞིན་དུ་ཁོང་ཚོ་ལ་དེ་སྦྱིན་པ་བཏང་རོགས་ཟེར་ཙམ་པ་སྦྱིན་པ་བཏང་ཡིན་པ་རེད་ད་རེད་བ། སྦྱིན་པ་འདི་ག་དེ་ནི་དང་པོ་རྒྱལ་པོ་ཁོ་རང་ལ་ཡ་དེ་ཡོ་བྱད་ཕུན་སུམ་ཚོགས་པ་དེ་ནས་སྦྱིན་པ་བཏང་དུས་ཙང་ནས་ཁོང་ཚོ་གནོད་སྦྱིན་དེ་ཚོས་ང་ཚོ་ལ་ཡ་དེ་ཅ་ལག་དེ་ག་དེ་དགོས་ཀྱི་མི་འདུག་ང་ཚོ་ལ་དགོས་ཡ་དེ་མི་ཡི་ཤ་ཁྲག་དེ་འདྲ་རེད། ཨ་ནི་ཁྱེད་རང་གི་ཤ་ཁྲག་དེ་འདྲ་ང་ཚོ་ལ་སྦྱིན་པ་བཏང་རོགས་གྱིས་དེ་འདྲ་ཞུས་ཡིན་པ་རེད་བ། རྒྱལ་པོ་བྱམས་པའི་སྟོབས་འདི་ད་ཐུགས་དགོངས་ཅིག་བཞེས་ཡོང་དུས་ཙང་ནས་ད་འདི་ད་ལྟ་སྐབས་སུ་བབ་པ་ཁོང་ཚོ་ལ་ཡང་དེ་སྦྱིན་པ་བཏང་ན་མ་འོངས་པ་ལ་ཡང་དེ་ཕན་ཐོགས་ཆེན་པོ་ཅིག་ཡོང་བ་མཁྱེན་བྱས། སྨན་པ་དེ་ཚོ་སྐད་བཏང་ཤོག་སྨན་པ་དེ་ཚོས་སྐད་བཏང་། བློན་པོ་དེ་ཚོ་འགྲོ་དུས་ཙང་བློན་པོ་དེ་ཚོ་སེམས་པ་སྐྱོ་བོ་རེ་བྱུང་། ཨ་ནི་རྒྱལ་པོ་ཁྱེད་རང་ང་ཚོའི་ད་རྒྱལ་པོ་རེད། ད་དེ་འདྲའི་སྐུ་ཤ་དང་སྐུ་ཁྲག་དེ་ཚོ་སྦྱིན་པ་བཏང་ན་སྐུ་གཟུགས་སྐྱོ་བོ་ཆགས་པས་ཧ་ལམ་འཚོ་ཐུབ་ཡ་དེ་འདྲ་ཆགས་ཀྱི་རེད། དེ་ལས་ང་ཚོས་སྦྱིན་པ་བཏང་གི་ཡིན། རེད་བ། ཤ་ཁྲག་འགྲོ་སྦྱིན་པ་བཏང་ཆོག་ང་ཚོས་འདི་བཏང་གི་ཡིན། རྒྱལ་པོས་མ་གནང་རོགས་ཟེར་དུས་ཙང་ནས་ནི་གནོད་སྦྱིན་དེ་གི་དེ་ཁོང་ཚོའི་དམིགས་ཡུལ་རུ་དེ་རྒྱལ་པོའི་ཆེད་དུ་བྱ་རུ་ར། བྱས་ཙང་ཁོང་ཚོས་ང་ལ་ཡག་དེ་སྦྱིན་པ་གཏོང་རོགས་བྱས་སློང་གི་ཡོད་རེད། ནི་ངས་སྦྱིན་པ་བཏང་དགོས་ཀྱི་རེད་གསུངས་བྱས། རྒྱལ་པོ་ཁོ་རང་གིས་ཨ་ནི་དེ་ནས་ཁྲག་དེ་ཚོ་བསྟར། སྐུ་གཟུགས་ནས་ཁྲག་དེ་ཚོ་དེ་གནོད་སྦྱིན་དེ་ཚོར་བསྟན་གནང་ཡིན་པ་རེད། རེད་བ། གནོད་སྦྱིན་དེ་ཚོ་ཁའི་ནང་མར་བླུགས། གནོད་སྦྱིན་དེ་ཚོ་ང་ཚོ་འདི་ནང་ལ་ཤ་ལ་དགའ་བ་ཤ་ཟོ། ཁྲག་ལ་དགའ་བ་ཁྲག་འཐུང་གསུངས་པ་ནང་བཞིན་པའི་ཐུགས་སེམས་བཏང་གནང་བྱས་དེ་འདྲའི་སྦྱིན་པ་མང་པོ་ཅིག་བཏང་གནང་བ་རེད། དེ་ཡང་བྱང་ཆུབ་སེམས་དཔའ་ས་མཐོན་པོ་ལ་ཕེབས་མཁན་དེ་ཚོ་ཡང་ཁོ་ལམ་སང་ནས་སྐུ་ཚེ་འདུ་བྱེད་མ་བཏང་བ་ཅིག་དེ་འདྲ་ཡོང་ཐུབ་ཀྱི་ཡོད་རེད་དང་། འོ་དེ་འདྲ་ཡིན་དུས་ཙང་ནས་གནོད་སྦྱིན་དེ་ཚོ་ད་ཁོང་ཚོ་ཁ་ངོམ། གྲོད་ཁོག་དེ་རྒྱག་ཅིག་བྱེད་དུས་ཙང་ནས་ད་ཁོ་བསམ་བློ་ཅིག་བཏང་དུས་ཙང་ནས་ཕ་གི་སྐུ་ཤ་དང་སྐུ་ཁྲག་རང་སོ་སོ་ལུས་ཀྱི་ཤ་ཁྲག་ནས་སྦྱིན་པ་བཏང་བྱས་དེ་ནས་གནང་ཡོང་དུས་ཙང་ནས་ཁོ་ཚོ་དེ་ཁ་སྐྱེངས་པོ་རུ་ཅིག་དང་ཅིག་ཅིག་བྱས་ན་སངས་རྒྱས་ཀྱི་སྐུ་སྐྱེ་སྔོན་མའི་བྱང་ཆུབ་སེམས་དཔའ་དེའི་སྐུ་ཤ་སྐུ་ཁྲག་བྱིན་པ་ལ་བརྟེན་ནས་བྱིན་རླབས་དེ་འདྲ་གི་སེམས་འགྱུར་ནུས་པའི་ནུས་པ་བསམ་གྱིས་མི་ཁྱབ་པ་ཅི་འདྲ་ཡོད་རེད་བ། ད་དེ་འདྲ་གི་ཡིན་གྱི་རེད། ད་ཁྱེད་རང་གི་སྐུ་ཤ་དང་སྐུ་ཁྲག་དེ་གི་དངོས་སུ་རང་སྦྱིན་པ་བཏང་དེ་འདྲ་བྱས་ད་ང་ཚོས་ཟས་དེ་བྱེད་དུས་ཙང་ནས་དངོས་གནས་པའི་ང་ཚོའི་ནོངས་པ་ལྷག་པ་དེ་གི་དེ་ད་བཟོད་པ་གསོལ་རོགས་གནང་། ང་ཚོའི་ངོས་ནས་ག་རེ་སྒྲུབ་དགོས་དེ་སྒྲུབ་ཀྱི་ཡིན་འདྲ་བོ་ཅིག་ཞུས་ཡོད་མ་རེད། ནི། དེ་ལ་ཡག་དེ་རྒྱལ་པོ་བྱམས་པའི་སྟོབས་ཀྱིས་ད་ཁྱེད་རང་ཚོ་ནི་ཉ་སྟོང་བརྒྱད་གསུམ་འདྲ་ཡོད་རོགས། ད་ནི་ཚེས་པ་8་དང་ནི་15་དང་དེ་འདྲའི་གི་ཆོ་འཕྲུལ་གྱི་ཟླ་བ་དང་ས་ག་ཟླ་བ་ཟེར་གྱི་རོགས། ད་དེ་ཚོའི་དུས་ཆེན་ཁྱད་པར་ཅན་དེ་ཚོ་ལ་ནི་དེ་ཡན་ལག་བརྒྱད་པའི་གསོ་སྦྱོང་དེ་ལེན་ཤོག་གསོ་སྦྱོང་དེ་ལེན་སྨོན་ལམ་ཡག་པོ་རྒྱབ་ཤོག་གསུངས་བྱས་དེ་གནང་ཡིན་པ་རེད་བ། ནི་ཁོང་ཚོས་ཀྱང་ད་ག་རང་བྱས་བྱས། ནམ་རྒྱུན་སྤྱི་བཏང་ཅིག་ཤ་ཁྲག་ལ་སོགས་པ་དེ་འདྲ་ཟ་གི་ཡོད་པ་ཡིན་ནའི། དེ་འདྲའི་གི་ཚེས་བཟང་དུས་བཟང་དེ་འདྲ་ལ་གསོ་སྦྱོང་བླངས། ཨ་ནི་དེ་ག་དེ་སྤང་བྱ་དེ་ག་དེ་སྤངས། དགེ་བ་དེ་ག་དེ་བསྒྲུབས། དེ་འདྲ་བྱས་ཡོང་དུས་ཙང་ནས། དེ་ནས་གནོད་སྦྱིན་ནས་ཚེ་འཕོས་ནས་སྐྱེ་བ་གཞུག་མ་ཅིག་ལེན་དགོས་རེད་བ་ད། འོ་དེ་དུས་ཙང་རྒྱལ་པོ་བྱམས་པའི་སྟོབས་བདག་ཅག་གི་སྟོན་པ་དེ་གི་སྐུ་སྐྱེ་སྔོན་མ་རེད་བ་ད། ཨ་ནི་རྒྱལ་པོ་བྱམས་པའི་སྟོབས་དེ་སྐུ་སྐྱེ་སྐྱེ་བ་བཞེས་ས་གཞན་དག་དེ་འདྲ་ལ་ཡང་ཁོང་ཚོ་ཡང་དེ་ད་ག་འཁོར་ལ་སྐྱེས་བྱས། རྒྱལ་པོ་བྱམས་པའི་སྟོབས་ཀྱི་ཐུགས་སྨོན་གྱི་སྟོབས་ཀྱིས་ཡིན་པ་རེད། གཅིག་དེ། རྒྱལ་པོ་བྱམས་པའི་སྟོབས་ཁོ་རང་གི་སྐུ་ཤ་དང་སྐུ་ཁྲག་དེ་སྦྱིན་པ་གནང་དུས་ཙང་ནས་ངས་ད་ལྟ་གནོད་སྦྱིན་དེ་གིས་དེ་ཤ་དང་ཁྲག་གིས་ཚིམ་པར་བྱས་པ་དེ་ལ་བརྟེན་ནས་མ་འོངས་པ་ལ་ང་ཨ་ནི་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་གསུང་གི་བདུད་རྩིའི་སྒོ་ནས་ཁོང་ཚོ་ལ་ཡང་དེ་ཆོས་སྟོན་ནས་སྨིན་ཅིང་གྲོལ་བའི་ལམ་ལ་འགོད་ནུས་པར་ཤོག་ཐུགས་སྨོན་དེ་འདྲ་གནང་ཡིན་པ་རེད། འོ་དེ་འདྲ་གནང་དུས་ཙང་ནས་དེ་འདྲའི་གི་ད་ལས་དང་རྟེན་འབྲེལ་ཟེར་ན་མི་འདུག་དེ་འདྲའི་ཅིག་གི་སྨོན་ལམ་ཟེར་ན་མི་འདུག་དེ་གི་དེ་གི་མཐུ་ལ་བརྟེན་ནས། ནི་རྒྱལ་པོ་བྱམས་པའི་སྟོབས་གང་དུ་སྐྱེ་བ་བཞེས་པའི་གནས་དེ་ལ་གནོད་སྦྱིན་དེ་གི་དེ་ནི་དུ་ཚེ་རབས་མང་པོ་ལ་ཡང་དེ་མཉམ་དུ་མཉམ་དུ་མཉམ་དུ་བྱུང་བྱས་ཨེ་འདྲ་བྱུང་བ་རེད། བྱུང་བ་ཙམ་མ་ཟད་ནི་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིག་གསུངས་པ་ནང་བཞིན་ནི་ཆོས་ལ་ཡང་དེ་སྤྱོད་དེ་འདྲ་བྱས་ནི་ལམ་བཟང་པོ་ལ་བརྟེན་པ་ལ་ཡང་དེ་ཉེ་བ་དེ་འདྲ་ཆགས་བྱས་ཐོས་བསམ་སྒོམ་གསུམ་བྱས་འདྲ་བྱུང་ཡིན་པ་རེད། དེའི་རྗེས་ལ་ཡང་དེ་ནི་རྒྱལ་པོ་བྱམས་པའི་སྟོབས་འདིས་ཡང་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་སེང་གེ་འདི་ཉིད་མངོན་པར་རྫོགས་པར་སངས་རྒྱས་ནས་ཡང་ནི་རྣམ་འདྲེན་ཞི་བའི་བསྟན་པ་འདིའི་དབང་དུ་བྱས་ན། ད་ཝཱ་ར་ཎ་སི་ལ་ཡང་དེ་ཆོས་འཁོར་དང་པོ་བསྐོར་དུས་ཙམ་རེད་བ། ཝཱ་ར་ཎ་སི་ལ་ཡང་དེ་ཆོས་འཁོར་དང་པོ་བསྐོར་དུས་ཙམ་ནི་འཁོར་ལྔ་སྡེ་བཟང་པོ་ཟེར་ཞིག་འདུག་ཨང་། ཀུན་ཤེས་སྒོ་དེ་ནས་ཡར་བྱས་རྟ་བདུན་བྱས་རླངས་པ་མིང་ཆེན་བཟང་ལྡན་ཨོ་དེ་གི་དེ་འཁོར་ལྔ་སྡེ་བཟང་པོ་དེ་གི་དེ་ཨེ་རེད། སྔར་སྐྱེ་བ་སྔ་མ་དེ་དེ་ཡིན་པ་རེད། གནོད་སྦྱིན་དེ་གི་དེ། གནོད་སྦྱིན་ལྔ་པོ་དེ་གི་དེ་ཨེ་ནི་དུ་ ལས་དང་སྨོན་ལམ་གྱི་འབྲེལ་ཡོང་དུས་ཙམ་ནས་ཐོག་མར་སྨོན་ལམ་བཏབ་པ་ནས་སངས་རྒྱས་ཀྱིས་སློབ་པ་ལམ་གྱི་གནས་སྐབས་ལ་ཐུགས་སྨོན་མཛད་པ་ནང་བཞིན། ཨ་ནི་མངོན་པར་རྫོགས་པར་སངས་རྒྱས་ནས་འཁོར་གྱི་དང་པོ་དེ་ལ་གྱུར་བྱས། དེའི་ཚེ་དེའི་དུས་ལ་ཡང་དེ་ནི་ཆོས་གསུང་མ་ཐག་ཏུ་རེད་བ། བདེན་པ་བཞིའི་ཆོས་གསུང་མ་ཐག་ཏུ་ཨ་ནི་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་མི་སློབ་ལམ་དེ་གའི་དེ་རིམ་པ་བཞིན་དུ་ད་ག་ན་རྒྱུད་ལ་ཡང་དེ་སྐྱེས་བྱས་ནས་བྱུང་བ་རེད། དེ་ཡིན་དུས་ཙང་ནས་ཡ་ད་འདུག་བསམ་བློ་ཅིག་བཏང་ཡོང་པ་ཡིན་ན། ཡ་ཐེག་ཆེན་གསོ་སྦྱོང་གི་སྡོམ་པ་འདི་བྱུང་བའི་བྱུང་རིམ་ལ་ལྟ་བ་ཡིན་ནའི། གནའ་སྔ་མོ་ཅིག་ནས་དར་བསྡད་པ་ཅིག་དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོའི་ཕྱག་ལེན་ལ་ཡང་བསྟར་གྱི་ཡོད་དེ་ཡིན་ཅིག་ཕྱག་ལེན་ལ་བསྟར་ནས་དེ་ཡང་ག་ཚོད་རེད་ད། ཡང་དུས་ཚོད་ཧ་ཅང་རིང་པོ་དེ་འདྲ་ལ་ད་བློ་སྟོབས་ཆེན་པོ་ཡིན་ན་ཉམས་སུ་བླངས་ན་ཡང་བླང་རྒྱུ་ཡོད་པ་རེད། དེ་ལས་ཡིན་ནའི་ལས་དང་པོ་བའི་གང་ཟག་ཅིག་གིས་ཡང་དུས་ཚོད་ཐུང་ཐུང་སྒོ་ནས་ཉམས་སུ་བླང་རྒྱུ་ཡོད་དེ་བས་ཨ་ནི་ཐབས་ལམ་ཞེ་པོ་ཅིག་གི་བཟང་པོ་ཅིག་ཡིན་པ་ཅིག་དེ་རེད། དེ། ད་རིང་གི་གསར་འགྱུར་ལས་རིམ་ད་ག་མཚམས་འཇོག་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་4་པའི་ཚེས་23་དང་སྤྱི་ཟླ་6་པའི་ཚེས་10་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་མེ་འབྲུག་འབྱུང་འཕྲོད་ས་ཆུ། སྔ་དྲོ་ཆུ་ཚོད་9་དང་སྐར་མ་48་བར་འབྱུང་འཕྲོད་བཟང་བས་སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་། ལས་གཞི་གསར་པ་འགོ་བརྩམས་པ། ཁྱིམ་ཚང་གསར་དུ་བཟུང་བ་དང་། རླུང་རྟའི་དར་ལྕོག་འཛུགས་པ་བཟང་བ་ཡིན། སྔ་དྲོ་ཆུ་ཚོད་9་དང་སྐར་མ་48་ཀྱི་རྗེས་སུ་རིམ་གྲོ་ཟླ་སྐར་ཁྲུམས་སྟོད་འབྱུང་འཕྲོད་མེ་ཆུ་འཁེལ་བས་ཚེས་ཆ་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་དུ་འགོ་རྩོམ་རྒྱུ་མེད་པས་དགོངས་འཇགས་ཡོང་བ་དང་། བུ་འཛིན་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡས་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱི་ལ་སྒོ་འདོན་བྱེད་པར་ངེས་པར་དུ་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།